ད་ཧོར་མེ་ཟེར་དེ་ད་ནམ་རྒྱུན་སོ་སོ་ནང་ལ་རྒྱབ་མཁན་མང་པོ་ཡོད་རེད་པ། ད་རེད་ལ། རླུང་ཚ་ག་ཡ་དེ་རེད་པ་ལ། རེད་རེད། དེ་འདྲ་ཡིན་དུས་ཅིག་རྒྱབ་སྟངས་རྒྱབ་ལུགས་ཐོག་ལ་ཡ་ག་འདྲ་ཞིག་གསུངས་ཡིན་ན། རྒྱག་སྟངས་དེ་ཡ་ད་སྤྱིར་བཏང་འདུག་སེ་མང་ཚོགས་ཀྱི་ཏོག་ཙམ་གོ་བདེ་རེ་ཅིག་རིམ་པ་རེ་ཅིག་ཞུས་སོང་ན་ཕལ་ཆེར་གོམ་སྟབས་དྲུག་རེ་ཅིག་དགོས་ཀྱི་ལ། གོམ་སྟབས་དྲུག་འོ་གོམ་སྟབས་དྲུག་ད་དང་པོ་དེ་ག་རེ་ཟེར་སོང་ན་ཧོར་མེ་ལ་མེད་དུ་མི་རུང་བ་དེ་མར་ཁུ་རེད་ལ། མར་ཁུ། འོ་མར་ཁུ། མར་གྱི་མར་ཁུ་རེད་པ་ལ། མར་ཁུ་ཡིན་དུས་ཙམ་པ་གོམ་སྟབས་དང་པོ་དེ་མར་ཁུ་བཞོ་ཡས་རེད། ད་མར་ཁུ་བཞོ་ཡས་དེ་མར་ག་ཚད་རྙིང་ང་བྱུང་ན་ཡག་ག་ཡོད་རེད། མར་རྙིང་པ་དེ་རླུང་ལ་ཕན་པ་ཡོད་རེད། མར་ཁུ་བཞོ་ཡས་དེ་རེད། ད་དེ་ནས་གཉིས་པ་དེ་ཧོར་མེ་སྤྱིར་བཏང་ང་ཚོས་ད་སྨན་ཁང་ནང་ལོགས་ནས་ཧོར་མེ་བཟོ་མགྱོགས་རྡོག་རྡོག་དེ་ཚུར་ཉོ་གི་རེད་པ་ལ། འོ་རེད་པ། འོ་ཧོར་མེ་རྡོག་པོ་དེ་མར་ཁུའི་ནང་ལོགས་བཙོ་ཡས་དེ་རེད། གོམ་སྟབས་གཉིས་པ་དེ། མར་ཁུའི་ནང་ལོགས་བཙོས་བྱས་བཞག་དགོས་རེད། ད་མར་ཁུའི་ནང་ལོགས་བཙོ་དུས་ཙམ་པ་སྤྱིར་བཏང་དུས་ཚོད་ཡུན་རིང་ཐུང་སྐར་མ་1་རིང་ཤོས་ལ་སྐར་མ་3་ཙམ་འོ་དེའི་བར་ཅིག་བཙོས་ན་འགྲིག་གི་རེད། མར་ཁུའི་ནང་ལོགས་བཙོ་དགོས་རེད། དེ་ནས་ཡང་གོམ་སྟབས་གསུམ་པ་དེ་ག་རེ་བྱེད་དགོས་རེད་ཟེར་སོང་ན་དེ་གི་ང་ཚོའི་གི་ཧོར་མེ་རྒྱག་སའི་གི་གནས་དེ་ག་ཡོད་རེད་པ་ལ། གནས་དེ་ག་ཡ་ཏག་ཏག་ཚད་ཅིག་བྱེད་དགོས་རེད། ད་ང་ཚོ་དེ་ཧོར་མེ་རྒྱག་སའི་གི་གནས་དེ་ག་ངོ་སྤྲོད་བྱེད་ཡས་རེད་ལ། གནས་དེ་ཡིན་དུས་ཙམ་པ་མགོ་སྒང་ལ་ཡིན་ན་གཙོ་བོ་གཅིག་རྒྱག་ས་གཅིག་སྤྱི་གཙུག་དེ་རེད་ལ། སྤྱི་གཙུག་དེ་སྤྱིར་བཏང་ང་ཚོས་འདུག་སེ་ལག་པས་ལེན་ཡོང་དུས་ཙམ་པ། གནོན་ཤུགས་ཏོག་ཙམ་ཤུགས་ཆེ་ཡོད་པ་རྐྱོང་རྐྱོང་ཡོད་མགྱོགས་ཅིག་ཡོད་རེད། འོ་དེ་རེད། དེ་ནས་དེ་གི་ད་ནད་པའི་ལག་པ་དང་ངའི་ལག་པ་ད་ལྟ་ང་གཉིས་ཆེ་ཆུང་འདྲ་པོ་རེད། ལག་པའི་གི་སྤྱི་གཙུག་ནས་ཕྱོགས་བཞི་ལ་ཕར་སོར་བཞི་བཞི་འདུག་སེ་བྱས་པའི་ས་ཆ་ཅིག་ཡོད་རེད་པ། འོ་དེ་གས་བཞི་ལ་རླུང་གསང་བཀག་ན་འགྲིག་གི་ཡོད་རེད། ཧོར་མེ་བརྒྱབ་ན་འགྲིག་གི་ཡོད་རེད། མགོ་ལ་གནས་ལྔ་ཆགས་སོང་ང་ལ། ད་དེ་ནས་ལུས་པོ་ཡར་ཁ་ཐུག་ར་ཅིག་འདྲོང་པོ་ར་ཅིག་ཞུ་དབུ་སྒུར་ཚོད་གནང་བ་རེད་པ། རྒྱབ་ལོགས་དེ་ཡར་རུས་ཁོག་འདུག་སེ་འབུར་ལ་ཐོན་ཡོང་གི་རེད། དང་པོ་གཅིག་འོ་དེ་ཚིགས་པ་དང་པོ་རེད། དེ་ནས་མར་འདུག་སེ་དེད་ཡོང་དུས་ཙམ་པ། ཚིགས་པ་ག་ལེར་དེད་ཡོང་དུས་ཙམ་པ་དྲུག་པ་བདུན་པ་དེ་ཏོག་ཙམ་གཞན་དག་ལས་གནོན་ཤུགས་ཆེ་ཡོད་རེད། འོ་དེ་གཉིས་གཅིག་བྱས། དེ་ནས་དེ་ཡ་ནུ་མ་གཉིས་ཀྱི་དཀྱིལ་དེ་ཡ་བྲང་གཞུང་དཀར་ནག་མཚམས་ཟེར་གྱི་རེད། ཡང་དཀྱིལ་ཏག་ཏག་དེ་ཏོག་ཙམ་སྒང་དང་འོག་དེ་གས་ལས་ཏོག་ཙམ་གནོན་ཤུགས་ཆེ་ཅིག་ཡོད་རེད། དེའི་གནས་དེ་བྱས། དེ་ནས་རྐང་པ་དང་ལག་པའི་གི་མཐིལ་བཞི་བྱས། འོ་དེ་གས་ད་རླུང་གསང་བཀག་སའི་གི་གནས་གཙོ་བོ་དེ་གས་ཆགས་བསྡད་ཀྱི་ཡོད་རེད། ད་ཡང་ད་ལྟ་གསུམ་རེད། ཧོར་མེ་ད་ལྟ་གོམ་སྟབས་ཁག་དྲུག་གསུམ་རེད་པ། རེད་ལ། ད་ཧོར་མེ་རྒྱུ་ཆ་སོ་སོ་སོའི་ཅིག་རྒྱུ་ཆ་ག་འདྲ་ག་འདྲ་ཡིན་མིན་དང་ཨ་ནི་དེའི་ག་སོ་རེད། སོ་སོ་ཕན་ནུས་ཅིག་ག་རེ་ཡོད་ན། རེད། ད་ཧོར་མེ་གི་རེད་རེད་ལ། ཧོར་མེ་དེའི་གི་གྲུབ་ཆ་གཙོ་བོ་དེ་ད་དེ་རེད། གོ་སྙོད་དང་ཛ་ཏི་རེད་ལ། འོ་ལ་གོ་སྙོད་ད་ང་ཚོ་མང་ཚོགས་ཆ་ཚང་རྒྱུས་ཡོད་རེད་པ་ལ། གོ་སྙོད་དང་ཛ་ཏི། གོ་སྙོད་ཀྱི་འབྲུ་དེ་དང་ཛ་ཏི་དེ་གཉིས་ད་ཧོར་མེ་གི་གྲུབ་ཆ་གཙོ་བོ་རེད། ཨ་ནི་ཡང་དེ་འདྲས་ད་སྨན་ཁང་སོ་སོ་སོས་ཏོག་ཙམ་ཏོག་ཙམ་མ་འདྲ་བཟོ་སྲིད་པ་རེད། གང་ཡིན་ཟེར་ན་དེའི་ནང་ལོགས་སྔོན་མ་ང་ཚོ་གཞུང་ནང་ལོགས་ལ་གྲུབ་ཆ་མ་འདྲ་ཚོ་མ་འདྲ་ཚོ་དེ་འདྲ་བསྟན་བཞག་ཡོད་རེད་པ་ལ། ཁ་ཤས་ལ་ཛ་ཏི་གོ་སྙོད་སྒ་སྐྱ་དཀར་གོང་དེ་གས་བཞི་སྦྱོར་རྒྱག་ཡས་དེ་འདྲ། ཡང་ཁ་ཤས་ལ་ཛ་ཏི་གོ་སྙོད་དཀར་གོང་དེ་ཚོ་གསུམ་རྒྱག་ཡས་བཟོ་འདྲ་དེ་འདྲ། དཀར་གོང་ཡིན་ན་མདོ་སྨན་ཅིག་རེད་ལ། ད་ཁོ་ད་ཕར་དྲོད་ཡུན་སྲིང་ཡས་ཀྱི་ཆེད་དུ་ཡིན་སྲིད་པ་རེད། འོ་རེད་པ་ལ། འོ་དེ་འདྲས་བཟོ་འདྲ་དེ་འདྲ། ཡང་ཁ་ཤས་གོ་སྙོད་གཅིག་གོ་གོ་སྙོད་དང་དེ་བྱས་བྱས་ག་རེ། ང་ཚོ་གི་རྩམ་ཕྱེ་ཡོད་པ་ལ་རྩམ་པ། འོ་རེད་པ། འོ་ལ་རྩམ་པ་དང་གོ་སྙོད་གཉིས། གོ་སྙོད་འབྲུ་དང་རྩམ་པ་མཉམ་པོ་བྱས་བྱས་ཡང་རྒྱག་ཡས་དེ་འདྲ། ཡང་ཛ་ཏི་དང་རྩམ་པ་མཉམ་པོ་བྱས་བྱས་རྒྱག་ཡས་དེ་འདྲ། ཡང་ཛ་ཏི་ཞིབ་ཞིབ་བཟོས་མགྱོགས་རང་དེ་ཡང་མར་ཁུའི་ནང་ལོགས་དེ་འདྲས་བྱས་བྱས་རྒྱག་ཡས། འོ་དེ་འདྲས་ད་གྲུབ་ཆ་དེ་ཡང་འདྲ་མ་འདྲ་ར་ཅིག་ཡོད་རེད་དེ། གཙོ་བོ་དེ་ཛ་ཏི་དང་གོ་སྙོད་རེད་ལ། གཙོ་བོ་ཛ་ཏི་དང་གོ་སྙོད་ཡིན་དུས་ཙམ་པ་ཛ་ཏི་དེ་ད་ང་ཚོ་རྒྱུད་བཞིའི་ནང་ལོགས་ཛ་ཏིས་རླུང་འཇོམས་སྙིང་གི་ནད་རྣམས་སེལ་ཟེར་བ་རེད་ད། རླུང་ལ་ཕན་གྱི་ཡོད། སྙིང་གི་ན་ཚ་ཕན་གྱི་ཡོད། ཛ་ཏི་དེ། ཛ་ཏི་དེ། འོ་ལ་ཛ་ཏི། ཛ་ཏིས་རླུང་འཇོམས་སྙིང་གི་ནད་རྣམས་སེལ་ཟེར་བྱས་བྱས་ནུས་པ་དེ་འདྲས་ར་ཅིག་ཡོད་རེད། གོ་སྙོད་དེ་ཡིན་ན་གོ་སྙོད་རླུང་ཚད་དུག་དང་མིག་ནད་སེལ་ཟེར་བ་རེད། ད་གཙོ་བོ་རླུང་ཚད་རླུང་གི་ན་ཚ་དེ་གས་ལ་གོ་སྙོད་དེ་ཕན་པོ་ཡོད་རེད་ལ། ད་ལྷག་པར་དུ་དེ་བས་ཀྱང་ཕྱི་ནས་ཕར་ལག་ལེན་བྱས་ཡོང་དུས་ཙམ་པ་ཨ་ནི་རླུང་གི་ན་ཚ་དེ་ཚོ་ལ་གོ་སྙོད་དེ་ཤིན་ཏུ་ཕན་པོ་ཡོད་པ་དེ་འདྲས་རེད་ལ། ད་ཡང་རླུང་ཚད་དུག་དང་མིག་ནད་སེལ་ཟེར་ཡ་དེ་ཚོ་གོ་སྙོད་ཁོག་པ་ལ་བཏང་། སྨན་གཞན་དག་མཉམ་པོ་བྱས་བྱས་ཁོག་པར་བཏང་ཡོང་དུས་ཙམ་པ་ནུས་པ་ཐོན་སྟངས་ཅིག་ཡོད་རེད་པ། འོ་དེའི་སྒོ་ནས་གསུངས་པ་རེད། ད་ཁ་ཤས་ད་ལྟ་སྒ་སྐྱ་རྒྱག་མཁན་ཡོད་རེད་པ། འོ་རེད་པ། ཡང་སྒ་སྐྱས་བད་རླུང་སེལ་ཞིང་ཁྲག་འཁྱག་འཇུ་ཟེར། བད་རླུང་བད་ཀན་དང་རླུང་གི་ན་ཚ་དེ་ཚོ་ཕན་གྱི་ཡོད་ཟེར། འོ་ད་གྲུབ་ཆ་གཙོ་བོ་དེ་གས་རེད་ལ། ཕན་ནུས་དེ་འདྲས་རེད།